ལགས་སོ། ཨ་ནི་ང་རང་ཚོའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལོ་30་འཁོར་བའི་དུས་དྲན་དེ་གོ་སྐབས་དེ་ཟིན་ནས་ང་རང་ཚོ་དམིགས་བསལ་དེ་ཊོ་རོན་ཊོ་ལ་ཡར་བཅར་བའི་ཨ་ནི་སླེབས་ནས་དཔེ་དགའ་པོ་བྱུང་སོང་། རྣམ་གཉིས་ཀྱི་ཚོ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་གི་ཡིན། ཞུ་གི་ཡིན། དེ་དང་མཉམ་དུ་ང་རང་ཚོའི་གི་ལོང་ཤོ་ནའིཊ་འདི་ད་དམིགས་ཡུལ་གཙོ་བོ་གཅིག་དེ་དཔལ་འབྱོར་དུས་རབས་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་མུ་མཐུད་ནས་ལས་འགུལ་སྤེལ་དུས་སྐབས་སུ་ང་རང་ཚོའི་གི་དཔེ་ཆ་བཞག་ན་ངོ་རྒོལ་ལས་འགུལ་དང་དེ་འདྲ་སྤེལ་དུས་སྐབས་སུ་དཔལ་འབྱོར་དེ་དགོས་རེད་བ། ངོ་རྒོལ་ལས་འགུལ་སྤེལ་ཡ་ད་ལྟ་ང་ཚོ་གྲ་སྒྲིག་ཡིན་ན་ཡང་དཔལ་འབྱོར་མ་འདང་བའི་དཀའ་ངལ་འཕྲད་དུས་སྐབས་སུ་ཨ་ནི་ལས་འགུལ་སྤེལ་ཡ་དེ་ཉུང་རུ་འགྲོ་ཆགས་ཀྱི་འདུག་བ། སོང་ཙང་ང་རང་ཚོའི་གི་ལོང་ཤོ་ནས་ང་རང་ཚོའི་གི་ཐབས་ཇུས་དང་ལྡན་པའི་ལས་འགུལ་ག་འདྲས་སྤེལ་དགོས་རེད་ཟེར་ན་ནི་འདི་སྐོར་ལ་ཡང་ཟབ་སྦྱོང་སྤྲད་གནང་གི་ཡོད། སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་རིང་ཁོན་སརཊ་གཅིག་ལ་གཅིག་པུ་ཕེབས་ཡིན་མ་བསམ་རོགས་ཞེས། ད་རིང་འདིར་ཕེབས་པ་འདི་ང་རང་ཚོའི་གི་འཐབ་རྩོད་འདི་ལ་ཡང་འཛུལ་ཞུགས་བྱས་པ་དང་མཉམ་ཞུགས་བྱས་པ་འདི་མཉམ་དུ་མཐུན་དགོས་རེད་བསམ་ནས་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཡང་བསྐྱར་དངོས་གནས་ཐུགས་རྗེ་གནང་། རྒྱལ་ཁབ་ཆེན་པོ་རྒྱ་ལུ་འདི་མ་འོངས་པ་ཉི་མ་གཅིག་བོད་རང་བཙན་ཐོབ་ཚར་ནས་ཕོ་བྲང་པོ་ཏཱ་ལ་གི་མདུན་ལ་ང་ཚོ་ཚང་མ་མཉམ་དུ་བཏང་ཡས་ཀྱི་སྨོན་ལམ་ཞུ། Thank you so much for being here tonight and supporting the important work of Students for a Free Tibet. གྲ་སྒྲིག་གནང་མཁན་དེ་སུ་རེད་ལབ་ན། དང་པོ་ཁེ་མི་སྐྱེ་རྒྱུ་འདུག་སྤུ་གུ་འདི་རེད། རེད་བ། དཔེ་ཆུང་ཆུང་རེད་བ། ཡིན་པ་ཡིན་ན་ཁོ་རང་ཚོ་ག་རེ་ཧ་གོ་ལབ་ན་ལུང་པ་མེད་པ་ཧ་གོ་བ་རེད་བ། ཨ་ནི་རྒྱ་ནག་གིས་ང་ཚོ་མྱང་བཅུག་པ་ཧ་གོ་བ་རེད། ལུང་པ་མེད་པ་བཟོ་བ་ཧ་གོ་བ་རེད། དཀའ་ངལ་སྟེར་བ་ཧ་གོ་བ་རེད། དེ་ཕྱིན་ནས་ཁོ་རང་ཚོ་གི་སེམས་ནང་ལ་སེམས་ཤུགས་ཅིག་སླེབས་བྱས་སྒོ་ཅིག་ཁྲིད་དགོས་རེད་བ། ད་ཡིད་མ་ཆེས་པ་ནི་ཁྱེད་རང་ཚོ་ཡ། ད་རིང་དེ་ཊོ་རོན་ཊོ་ས་གནས་ཀྱི་ཚོགས་གཙོ་ངག་དབང་ཆོས་འཛིན་ལགས། མོ་རང་དེ་འདྲས་ཅིག་ཞུ་གི་ཡིན། ཚང་མ་ཕྱག་ཚ་བོ་རང་ཞུ་ཡིན། ངག་དབང་ཆོས་འཛིན་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ངག་དབང་ཆོས་འཛིན་ཡིན། And I have the incredible honor of serving as the president of Students for Free Tibet Toronto. I want to begin by expressing my heartfelt gratitude to everyone who made this night possible. To our incredible organizing team and dedicated volunteers, the hard work behind the scenes doesn't always get the spotlight it deserves. ཅིག་ལ་སྙིང་རྗེ། མོ་རང་པཱ་ལགས་ཨ་མ་ལགས་ཕྱག་འཚལ་བ་ལ་ཞུ་ཡིན། པཱ་ལགས་བསྟན་འཛིན་དོན་ཡོད་ལགས་དང་ཨ་མ་ལགས་ཆོས་འཛོམས་ལྷ་མོ་ལགས་རེད་ཤག་ཁ་ཅིག་ཕ་མའི་གི་རྒྱབ་སྐྱོར་མེད་ན་ཡང་ཁག་པོ་དཔེ་འདུག་ཨ། ཕ་མའི་གི་སེམས་ཤུགས་དེ་གཅིག་པ་ཞུ་གི་ད། ད་རྣམ་གླིང་གི་ཚོ་དགོངས་འགལ་མེད་པ་བྱས། ང་ཚོ་ད་ལྟ་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་དེ་ཡོད་རེད། ཡིན་ནའི་སྐར་མ་ཁ་ཤས་ཤིག་ག་ལ་ཡ་ད་ངའི་གི་ལས་འགན་དེ་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལས་འགུལ་འགན་འཛིན་ཡིན་ཙང་ང་རང་ཚོའི་གི་ལས་ཀ་སྐོར་ལ་ཡ་ཁྱུག་ཅིག་བཤད་ཡ་གི་ངའི་ལས་འགན་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་དུས་ཚོད་དེ་ལས་ཀ་གཅིག་པོ་སྐོར་ལ་བཤད་ནས་རྣམ་གླིང་གི་ཚོ་མཐོང་ནས་ད་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་སོང་། ཨ་ནི་ང་རང་གི་སོ་སོའི་བསམ་ཚུལ་དང་སེམས་ཀྱི་ཚོར་བ་དེ་དཔེ་ཁྱུག་ཅིག་བཤད་ཆོག་ཅིག་ཡིན་དེ་ཡིན། བོད་རྒྱལ་ལོ། ལོ་གཅིག་དང་ཕྱེད་ཀ་སྔོན་ལ་ཡ་ང་ནིའུ་ཡོག་ལ་སྤོས་རེད་བ། ཡིན་ན་ཡང་སྡིངས་ཆ་འདི་ཁོར་ཡུག་འདི་ཅིག་ལ་འགྲོ་གི་ཡོད་ཙང་ཨ་ནི་ཅིག་བཀྲ་ཤིས་བདེ་ལེགས་ལབ་དུས་སྐབས་ལ་གང་ག་ཡིན་གཅིག་མིན་གཅིག་འདི་འདྲ་བྱེད་ཀྱི་ག་ག་སེ་སེ་འདྲ་བྱེད་དགོས་འདུག་བ། ཡིན་ན་ཊོ་རོན་ཊོ་སླེབས་དུས་སྒང་ལ་ཡང་ཅིག་ཡོད་ར་ཆོབ་ཟླ་བ་ལ་འདི་ཕྱིན་ནས་ད་རིང་ང་ཚོ་ད་དེ་ཚོ་སློབ་མ་དང་ང་ཚོ་གང་གང་ཆུ་ཚོད་10་མོ་ཊ་བཏང་ནས་ཚུར་སླེབས་དུས་སྒང་ལ་ནང་འགྲོ་ཡི་ཉེ་ལ་ཐང་ཤོད་དེ་ལས་མཇལ་ཁ་ཞུ་ཡ་ར། ཨ་ནི་སུ་ཡིན་ནའི་ལ་ཡ་འགྲེལ་བཤད་རྒྱབ་དུས་སྐབས་སུ་འདི་ང་རང་ཚོའི་སྤྱི་ཁང་རེད། ང་རང་ཚོའི་སྤྱི་ཚོགས་ཀྱི་མཉམ་རུབ་བྱས་ནས་རྙོག་འཛིང་ག་ཚོད་མང་པོ་ག་ཚོད་ཡོད་ནའི་ང་ཚོ་མཉམ་རུབ་བྱས་ནས་ང་ཚོ་སྤྱི་ཁང་འདི་བླངས་རེད། དེ་དང་མ་ཟད་ང་ཚོ་མུ་མཐུད་ནས་དམིགས་ཡུལ་མ་འདྲ་བ་མང་པོ་ཅིག་ཡོད། འདི་གཅིག་པོ་མ་རེད་དེ། པཱ་ལགས་ཨ་མ་ལགས་ནང་ལ་ཁ་ལག་ཞིམ་པོ་ཞེ་དྲག་བཟོ་གི་རེད་བ། ནིའུ་ཡོག་ལ་ར་མེན་འདྲ་བོ་དང་། ཨ་ནི་དུས་ཚོད་ཡོད་ན་ཁ་ལག་ཞིམ་པོ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཡིན་ན་ཡང་ཡང་མ་ཞུ་གཏུག་ལས་འགུལ་དང་ངོ་རྒོལ་ལས་འགུལ་སྤེལ་དུས་སྐབས་སུ་འཛམ་གླིང་ག་ག་ས་ལ་འགྲོ་ཡ་གི་གོ་སྐབས་རག་གི་འདུག་འདི་དང་མཉམ་དུ་ས་གནས་གཞོན་སྐྱེས་ཚོ་ལ་ཡང་ཐུག་ཡ་གི་གོ་སྐབས་རག་གི་འདུག་འདི་གོ་སྐབས་འདི་ཧང་སང་ཡ་གལ་ཆེན་པོ་རེད་བསམ་བྱས། ཕ་གི་ལ་ཡང་མུ་མཐུད་ནས་ད་ལྟ་ལས་འགུལ་སྤེལ་བཞིན་པ་ཡིན། ཨ་ནི་ལས་ཀ་ཡག་པོ་ཅིག་བྱུང་སོང་བསམ་ཚར་བའི་གཞུག་ལ་ཡང་མུ་མཐུད་ནས་ད་ལས་འགུལ་གཞན་པ་སྤེལ་དགོས་འདུག་བསམ་དུས་སྐབས་སུ་ནི་ཚུར་རང་འཇགས་ལོག་ཡ་གི་རེ་བ་དང་སྨོན་ལམ་ཡོད། སོང་ཙང་ང་ཚོ་ཡོང་དུས་སྒང་ལ་ཡང་མུ་མཐུད་ནས་ཡིན་ད་རེད་བ། ཨ་ནི་འདི་ཞུ་དགོས་བསམས། ད་ང་ག་པར་འགྲོ་ནའི་གི་སྡིངས་ཆ་སྒང་ལ་མཚམས་མཚམས་ གཅིག་པུ་ལ་ལྷག་གི་འདུག་ཨ་ནི། ཡིན་ན་ཡང་གཅིག་པུ་སླེབས་དུས་སྒང་ལ་ཡང་ད་ལྟའི་གི་སྡིངས་ཆ་སྒང་ལ་ང་གཅིག་པུ་སུ་ར་ལངས་བསྡད་པ། ཡིན་ན་ཡང་ང་ཞེད་སྣང་དང་ཟེར་ར་ཅི་གླེང་མི་འདུག་ང་འདི་ཞུ་དགོས་སོང་། ག་ཅི་ལབ་ན་དེ་ཡིན་ནའི་རེད། ཨོ་སི་ལོ། United Nations ག་ཡིན་ནའི་སྡིངས་ཆ་སྒང་ལ་གཅིག་པུ་ལངས་པ་ཡིན་ནའི་ངེད་ཀྱི་འཚོ་བ་ནང་ལ་དེ་འདྲ་ཡོད་པ་འདྲ་བོ་འདུག་ཁྱེད་རང་ཚོ་གང་ག་ང་ཚོ་རྒྱབ་ལ་ཡོད་པ། ངའི་རྒྱབ་ལ་མ་ལྟ། ངེད་ཀྱི་ཚིག་བཤད་པ་དེ། ང་རང་ཚོའི་གི་འཐབ་རྩོད། བོད་ནང་ལ་ཡོད་པའི་བོད་མི་ཚོ། ཁོ་རང་ཚོའི་གི་འཚོ་བ་དང་དེ་ཚོ་གང་ག་མཉམ་དུ་ཡོད་པ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་སོང་ཙང་སྡིངས་ཆ་ག་པར་ལངས་པ་ཡིན་ནའི་ཏེས་སྤོབས་པ་ཆེན་པོ་འཇིགས་པ་ཡར་བཀྱགས་ནས་འགྲོ་གི་ཡོད། འདི་ཞུ་དགོས་བསམས། ཨ་ནི་ང་རང་ཚོའི་གི་ལས་ཀ་འདི་གཅིག་པུ་ག་ཚོད་ག་ཚོད་ཚོར་བ་སླེབས་ཡིན་ནའི། ཞེད་སྣང་ཅི་ཡང་མི་འདུག་ལམ་སང་ཁོ་རང་ཚོར་བ་རྣམ་པ་ལྷན་རྒྱས་ཚོ་དྲན་ཡ་ཅིག་ཡོད་པ་འདི་ཤུགས་ཆེན་པོ་ཞེ་དྲག་ཅིག་སླེབས་ཀྱི་འདུག་ཨ་ནི། འདི་གཅིག་པོ་མ་རེད། ང་རང་ཚོ་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བྱས་པ་འདི་འདི་སྐོར་ལ་ཡ། ང་རང་ཚོ་གི་ལས་འགུལ་སྤེལ་བ་འདི་རྣམ་པ་ལྷན་རྒྱས་ཚོ་གི་ངོ་རྒོལ་ལས་འགུལ་ཧ་གོ་གི་འདུག་ག་དུས་ཡིན་ནའི་Free Tibet བོད་རྒྱལ་ལོ་དེ་འདྲ་འདྲ་བོ་མཐོང་གི་འདུག་ཡིན་ནའི་འདི་ང་རང་ཚོ་གི་ངོ་རྒོལ་ལས་འགུལ་ལས་འགན་རེད། ང་ཚོ་ངོ་རྒོལ་ལས་འགུལ་གསུམ་བཅུ་དུས་དྲན་གཅིག་པུ་མེད། རྒྱ་ནག་གི་སྲིད་འཛིན་ག་པར་འགྲོ་གི་ཡིན་ནའི། ཕ་རི་སི་ལ་སླེབས་དུས་སྐབས་སུ་གདོང་མདུན་ལ་ལངས། ད་གིན་རྣམ་པ་ལྷན་རྒྱས་ཚོ་དྲན་རྟགས་གཟིགས་གནང་ཡིན་པ། Free Tibet, Xi Jinping, your time is up. ཞི་ཅིན་ཕིང་གདོང་མདུན་ལ་ལངས་ང་ཚོ་གིས་སྟོན་གི་རེད། དེ་གཅིག་པུ་མ་རེད། རྣམ་པ་ལྷན་རྒྱས་ཚོ་གཟིགས་གནང་སོང་། བོད་པ་དར་ཆ། བོད་པ་དར་ཆ་གི་ཟམ་པ་འོག་ལ་ཡར་ཁོ་རང་འགྲོ་གི་རེད། ཞི་ཅིན་ཕིང་བོད་ནང་ལ་ཡང་བོད་པ་དར་ཆ་ཡོད་བཞག་ཆོག་མ་རེད་ཟེར་གོ། ཕ་རི་སི་ལ་ང་ཚོ་གི་བོད་པ་དར་ཆ་ཁོ་གདོང་མདུན་ལ་བཞག་རེད། གྲུབ་འབྲས་ཐོན་གྱི་ཡོད་རེད་ཡོད་མ་རེད་ད་ང་ཚོ་གི་གསུངས་པ། དེ་ནང་བཞིན་བོད་ནང་ལ་ཡང་སྤུ་གུ་ལོ་5་ཡན་ཆད་ཁྲག་དང་རིགས་རྫས་DNA་ཟེར་གྱི་རེད་བ། དེ་བསྡུ་དགོས་རེད། དེ་བསྡུ་ཡས་དེ། ནུབ་ཕྱོགས་ཀྱི་ཨ་རིའི་གི་ཚོང་ལས་ཁང་གཅིག་གིས་བཙོང་གི་ཡོད་རེད་ཅ་ལག་དེ་ཚོ། ང་ཚོ་འདི་ཧ་གོ་དུས་སྐབས་སུ་ལོ་གཅིག་དང་ཕྱེད་ཀ་ཁོ་ཚོ་ལ་ཡང་ངོ་རྒོལ་ལས་འགུལ་སྤེལ། ངོ་རྒོལ་ལས་འགུལ་དེ་གཅིག་པུ་མ་རེད། ཐབས་ཇུས་དང་ལྡན་པའི་shareholders ཁོ་ཚོའི་company, public company ར་འདི་གི་investment་ནང་ལ་འཛུལ། shareholder་ལ་སྐད་ཆ་བཤད། གཞུང་ལ་སྐད་ཆ་བཤད། ཁོ་ཚོ་ལ་འདི་ལ་sanctions་བླུགས་ལབ། དེ་ནས་བྱས་ནས་ང་ཚོ་གི་ཐབས་ཇུས་དང་ལྡན་པའི་ལོ་གཅིག་དང་ཕྱེད་ཀ་ནང་ལ་company Thermo Fisher རྣམ་པ་ལྷན་རྒྱས་ཚོ་ཁོ་ཚོ་གིས་པེ་ཤ་ག་ཚོད་བཟོས་ཀྱི་ཡོད་རེད་ལབ་ནས་ཚོད་དཔག་ཅིག་རྒྱག་གནང་དང་། ལོ་གཅིག་ནང་ལ། པེ་ཤ་ག་ཚོད་བཟོས་ཀྱི་ཡོད་རེད་བསམ་གྱི་འདུག་ལོ་གཅིག་ནང་ལ། Billion. Billion. Million? Billion? More than billion. ག་ཚོད། Trillion. Trillion. $44 billion every year. ཁོ་ཚོ་བཟོས་ཀྱི་ཡོད་རེད་company། ང་ཚོ་ཚོགས་པ་million་གཅིག་ཀྱང་ཡོད་མ་རེད། ལས་བྱེད་མི་བདུན་བརྒྱད་ད་ལྟ་finally་10་འགྲོ་ཡོད་རེད། So ང་ཚོས་ཀྱི་ཁོ་ཚོ་ལ་ཁ་གཏད་བཅག་གི་བོད་ནང་ལ་ཡ་རིགས་རྫས་བསྡུ་ཡས་ཀྱི་འཕྲུལ་ཆས་དེ་ཚོ་བཙོང་ཆོག་མེད་ཟེར་ལབ་དུས་སྒང་ལ་མི་གང་ག་ལ། You're gonna challenge a $40 billion company, annual revenue? You guys don't even have a million? But guess what? ལོ་གཅིག་དང་ཕྱེད་ཀ་ནང་ལ་ཡ་ངོ་རྒོལ་ལས་འགུལ་གཞུང་shareholders་གང་ག་སྦུག་ནས་འཛུལ་ནས་ལོ་གཅིག་དང་ཕྱེད་ཀ་ནང་ལ་2023་ཕྱི་ཟླ་12་ལ་ང་ཁ་པར་སླེབས། By next year, no sales will happen inside of Tibet directly or via third party. ཚུར་ང་ཚོ་ལབ། So ཕ་གི་ལ་སྐྱིད་པོ་ག་ཚོད་མེད་པ་ཡིན་ནའི་བསྡད་དགོས་འདུག་ལས་ཀ་ཡག་པོ་སྒྲུབ་ཀྱི་འདུག་ལས་ཀ་ཡག་པོ་སྒྲུབ་པ་འདི་ང་རང་ཚོའི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ངོ་རྒོལ་ལས་འགུལ་དང་འདི་གཅིག་པོ་མ་རེད། ང་རང་ཚོའི་གི་ཐབས་ཇུས་དང་ལྡན་པའི་ལས་འགུལ་སྤེལ་གྱི་ཡོད། འདི་དང་མཉམ་དུ་ས་གནས་ག་པར་འགྲོ་བ་ཡིན་ནའི་གཞོན་སྐྱེས་ཚོ་ལ་ཡང་ཟབ་སྦྱོང་སྤྲད་ཡ། ག་ཅི་ལབ་ན་ད་རིང་ང་སྡིངས་ཆ་སྒང་ལ་ལངས་ཡའི་གོ་སྐབས་རག་པ་རེད། སང་ཉིན་ང་མ་རེད། ང་རང་ཚོའི་གི་གཞོན་སྐྱེས་ཚོ། ད་ལྟ་དེ་སྤྱི་ཁང་ནས་ཡང་འཚར་ལོངས་བྱེད་མཁན་རྩེད་མོ་རྩེ་མཁན་volunteer་བྱེད་མཁན་གཞོན་སྐྱེས་དེ་ཚོ་དེ་སྡིངས་ཆ་སྒང་ལ་ལངས་ནས་སྐྱེ་དམན་བཀའ་མོལ་གནང་ཡ་གི་གོ་སྐབས་ཅིག་སླེབས་ཀྱི་རེད། འདི་སོང་ཙང་ཁོ་རང་ཚོ་ལ་ཡང་དུས་ཚོད་འདི་སླེབས་དུས་ང་ཚོ་ལ་ཡང་ད་དགའ་བསུ་ཞེ་དྲག་ཡོད། འདི་གཅིག་པུ་མ་རེད། དུས་ཚོད་འགྱུར་བ་ཐེབས་པ་ནང་བཞིན་ཉི་མ་གཅིག་རྒྱ་ནག་གཞུང་གིས་མར་ཚར་གི་རེད། ཞི་ཅིན་ཕིང་གིས་མར་ཚར་གི་རེད། དེའི་སྐབས་སུ་ང་ཚོ་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚང་མ་ལ་མཉམ་རུབ་བྱས་བྱས་བོད་ལ་ལོག་ཡ་གི་སྨོན་ལམ་དང་རེ་བ་ཞུ་གི་ཡོད། དེ་བོད་པ་མི་མང་ཚོ་ཚང་མ་ཧ་གོ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཡིན་ན་ཡང་གཞན་པ་ མི་མང་ཚོ་གིས་དོ་སྣང་བྱེད་ཀྱི་འདུག་ལབ་ནས་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་མི་གང་གང་ཚུགས། ཁྱེད་རང་ཚོ་ལས་ཀ་ཡག་པོ་དཔེ་བྱེད་ཀྱི་འདུག་ང་ཚོ་ལ་བསླབ་དང་ལབ་ནས་ལབ་མཁན་འདུག་ཧོང་ཀོང་དང་ཨུ་གུར་དང་ཐའེ་ཝན་གྱི་གཞོན་སྐྱེས་ཚོ་བོད་པ་མི་དེ་ཚོ་ཧང་སང་ཡག་པོ་བྱེད་ཀྱི་འདུག་ཁྱེད་རང་ཚོ་ག་འདྲ་བྱེད་ཀྱི་ཡོད་ལབ་ནས་ཚུར་སྦྱང་ག་སླེབས་ཀྱི་འདུག་སོང་ཙང་ང་རང་ཚོའི་བོད་པའི་སྤྱི་ཚོགས་ལ་ཡང་ང་ཚོ་གི་ལས་ཀ་བྱེད་སྒོ་དེ་ལ་ཡང་སྐུ་མཁྱེན་སྤོབས་པ་བྱས་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་ཧང་སང་རྒྱབ་སྐྱོར་གནང་ཤག་དེ་གཟིགས་གནང་དང་། ང་ཚོ་རྐུབ་བཀྱག་450་ཙམ་ཅིག་བསྒྲིགས་པ་ཡིན་ནའི་དེ་རྒྱབ་ལ་ལངས་མཁན་ཞེ་པོ་ཅིག་འདུག་རྣམ་པ་ལྷན་རྒྱས་ཚོ་གང་ག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒྱབ་སྐྱོར། བོད་ནང་ལ་ཡང་བོད་མི་ཚོ་གིས་གཟིགས་བསྡད་ཡོད་རེད། འདི་ཞུ་ཆོག་ཅིག་ག་ཅི་ཞུས་པ་ཡིན་ན། ང་ལ་ཨིན་སི་ཊ་གྷ་རམ་ནང་ལ་འབྲེལ་བ་བྱེད་མཁན་འདུག་ཁ་ཤས། ལན་རྒྱབ་ཡ་ལ་མཚམས་མཚམས་ཞེད་ཀྱི་འདུག་བོད་ནས་ཡིན་ལབ་མཁན་འདུག་གས། ཡིན་ནའི་ང་ལན་གཅིག་དུས་ནམ་ཡང་བརྗེད་ས་མ་རེད། ག་རེ་བྱས་འདུག་ཟེར་ནས་ཞུས་པ། ལྷ་མོ་ལགས་ཤུགས་རྒྱབ། We await your return. From Tibet. འདི་ལན་འདི་ང་ལ་མ་རེད་པ། ང་ལ་ཕྱི་མི་ལ་འདི་བྲིས་རེད། ཡིན་ན་ཡང་ང་ཚོ་ཚང་མ་ལ་རེད་པ། བོད་པ་བཙན་བྱོལ་ནང་ལ་སུ་ཡིན་ནའི་ང་རང་ཚོའི་གི་འཐབ་རྩོད་ནང་ལ་ལས་འགུལ་སྤེལ་བ་འདི། ཚང་མ་ལ་ཐོབ་ཀྱི་རེད་བསམ་གྱི་འདུག So ཁོ་རང་ཚོ་སྒུག་བསྡད་ཡོད་ལབ་ཡ་དེ། They don't know Chimi Lhamo. They just know, oh, there's a young girl working for the Tibetan freedom movement. And that's who they're waiting for. So each and every single one of you, དེ་ལ་རྣམ་པ་ལྷན་རྒྱས་ཚོ་སུ་ཡིན་ནའི་ཕེབས་པ་ཡིན་ན་ང་རང་ཚོའི་འཐབ་རྩོད་ནང་ལ་འཛུལ་ཞུགས་བྱེད་དགོས་དང་མཉམ་ཞུགས་གནང་བ་ཁྱབ་པོ་རེད། སོང་ཙང་མར་སྒུག་བསྡད་མཁན་དེ་ཚོ། ང་གཅིག་པོ་མ་རེད། ང་ཚོ་གང་ག་ཉི་མ་གཅིག་ལོག་སླེབས་ཀྱི་ཁོ་རང་ཚོ་སྒུག་བསྡད་ནས་རེད། སོང་ཙང་འདི་ལན་འདི་ངས་ཁྱེད་རང་ཚོ་ལ་ཡང་ཕུལ་དགོས་བསམ་སོང་། འདི་ཞུས་ནས་རྣམ་པ་ལྷན་རྒྱས་ཚོ་གང་ག་དེ་རིང་དགའ་དགའ་སྤྲོ་སྤྲོ་བྱས་ནས་སྐྱིད་པོ་བཏང་བསྡད་རེད། པ་རུ་ལ་ཡང་ང་སྐད་ཆ་བཤད་ཀྱི་གོ་སྐབས་སྤྲད་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མགྱོགས་པོ་ལོག་སླེབས་ཀྱི་རེ་བ་ཡོད། ཨ་ནི་དེ་རིང་རྣམ་པ་ལྷན་རྒྱས་ཚོ་གང་ག་རྒྱབ་སྐྱོར་ཞེ་དྲག་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། Two Tibetan students have chained themselves to the